ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ད་ངས་འདི་ནས་Translation Catalog བོད་འགྱུར་དཔེ་དེབ་དཀར་ཆག་ཟེར་བ་དེ་གི་ནང་ནས་ད་དཔེ་ཆ་ཕབ་ལེན་འཚོལ་ཞིབ་དང་དེ་ནས་ཕབ་ལེན། དེ་ནས་ཕབ་ལེན་བྱས་པ་དེ་ཚུར་ཡིག་རྐྱང་ལ་ག་འདྲ་ཟིག་བྱས་ནས་བསྒྱུར་དགོས་གི་མཚམས་མེད་ཡོད་མེད་གི་མཚམས་ནས་ད་ངས་ངོ་སྤྲོད་ཟིག་བྱེད་གི་ཡིན། དང་པོ་དེ་ད་ང་ཚོ་འདི་ནས་ལྟ་བ་ཡིན་ན་འདི་ནས་པོ་རྟགས་ཟེར་ར་དང་ཁུངས་ཟེར་ར་འདྲ་ཡིག་ཆའི་རྣམ་པ་དང་ཨ་ནི་བོད་མིང་ཟེར་ན་ད་བོད་ཡིག་ནང་ཟེར་བསྒྱུར་བྱ་བ་གི་མཚན་བྱང་ལ་དགོས་ར་དཔེ་ཆ་དེ་གི་མཚན་བྱང་གི་དེ་ཚོ་འདི་ནང་ལ་ཟེར་ར་མང་པོ་ཞིག་ལྟ་བྱ་འདུག་དེ་ནི་ད་དབྱིན་ཇི་གི་ནང་ནས་དབྱིན་ཇི་གི་ནང་ནས་ཡིན་ན་འདི་ཡང་ཁོ་རང་གི་ཚན་པ་འདི་མཚམས་ནས་འདུག་དེ་ཅིག་དེ་ནས་དབྱིན་ཇི་གི་ནང་ནས་མཚན་བྱང་ཡིན་ན་འདི། བོད་མིང་འདི་དེ་ན་བོད་ཡིག་ནང་ཨ་ན་འདི་དབྱིན་ཇིའི་ནང་ལ་བསྒྱུར་བྱ་བའི་མཚན་བྱང་གི་མིང་འདི་ལབ་དགོས་ར། དེ་འདྲ་ཅིག་ད་ངས་དཔེ་མཚོན་གྱི་ཆེད་དུ་འདི་ནས་87པ་ཅིག་འདི་ནང་ནས་ད་འབྱོར་ཕྱུག་ལ་སྙེག་པའི་ལམ་གྱི་རིམ་པ་ཟེར་བ་དེ་གི་མཚམས་ནས་ངོ་སྤྲོད་བྱེད་གི་ཡིན། དཔེ་མཚོན་གྱི་ཆེད་དུ་ད་འདི་ནས་ཅིག་ཡིན་ན་འདི་མཚམས་མ་ཅིག་མནན་པ་ཡིན་ན་འདི་ན་ལིང་ཁི་ཅིག་འདུག་ཨ། དྲ་ཐག་དྲ་ཐག་དེའི་སྒང་ལ་ཅིག་མནན་པ་ཡིན་ན་དེའི་ནང་ནས་ཕལ་ཆེར་ཁྱེད་རང་གི་ཚོད་ལྟ་དང་པོ་ཅིག་ལྟ་ད། ཨ་ནི་ཊེགསི་TXT གི་ད་ཕོར་མེ་ཊི་ཟེར་དགོས་ར་རྣམ་པ་འདྲ་བོ་དེ་ཡིག་རྐྱང་དེ་ཕལ་ཆེར་ཕབ་ལེན་བྱེད་ཀྱི་ཡོད་སྲིད་པ་རེད། དེ་འདྲ་ཡིན་དུས་ན་དེའི་ནང་ནས་ཕབ་ལེན་བྱས་ན་ཡང་འགྲིག་གི་ཡོད་རེད། གལ་སྲིད་དེའི་ནང་ནས་མེད་པ་ཡིན་ན་ཐབས་ལམ་གཉིས་པ་དེ་འདི་ན་ཁྱེད་རང་གི་དབྱིན་ཇི་གི་ད་མཚན་བྱང་Think and Grow Rich ཟེར་ཡ་ཅིག་འདུག་ད་དེའི་དཔེ་ཆ་དེ་གི་མཚན་བྱང་རེད། ད་ལྟ་འཚོལ་དགོས་ཀྱི་ཡོད་ན། དེ་ཁོ་པི་ཡང་ན་དངོས་གཞི་ཟེར་དགོས་ར་ད་ལྟ་ཀྱི། དེ་ནས་གསར་པ་ཅིག་དགོས་ཤེས། ད་ནི་ང་ཚོ་དཔེ་མཛོད་ཅིག་ཡོད་རེད། ད་དཔེ་མཛོད་དེ་གི་མིང་ལ་ག་རེ་ལབ་རེད་ལབ་ན། LibGen ཟེར་ཅིག་བྲིས་ད་ཡོང་གི་རེད། དེ་ནས་འདི་ན་སླེབས་འདུག་འདི། འདི་སྒང་ལ་དེ་ནས་ད་འདི་འདྲ་ཅིག་འཚོལ་ས་ཅིག་ཡོང་བསྡད་ཀྱི་ཡོད་རེད་ཟེར་ཁོ་རང་ང་ད་ང་ཕྱིར་བཏང་བཞག་དེ་ཅིག་དེ་ནས་འདི་ཐམས་ཅད་ད་ད་ལྟ་གི་ཁྱེད་རང་གི་དཔེ་ཆ་གི་མཚན་བྱང་དེ། འདི་ནང་ལ་ཕབ། དེ་ནས་གཅིག་ལྟ་ད་འདི་ནང་མར་ཧ་ལས་པའི་མང་པོ་ཚོ་སླེབས་འདུག་འདི་ནང་མར་ལྟ་དགོས། ད་ཁོ་རང་གི་ཁྱེད་རང་གི་འདི་ནང་མར་ལྟ་བ་ཡིན་ན། ཨ་ནི་རྩོམ་པ་པོ་སུ་རེད། མཚན་བྱང་འདི་མཚན་བྱང་གང་རེད། ཨ་ནི་པེ་ཊན་ཁུན་སུ་རེད། དེ་ནས་ལ་སོགས་པ་འདི་གི་ཨེགས་ཊེན་ཤོན་ལ་ནི་ག་ལ་དགོས་རེད། རྣམ་པ་ཟེར་ཡོད་ར། ཕོར་མེ་ཊི་འདྲ་བོ་དེ་ཚོ་ག་རེ་ཡིན་པ་དང་འདི་ནང་མར་ཨ་ནི་PDF EPUB དེ་ཚོ་རིགས་འདྲ་མིན་སྣ་ཚོགས་ཅིག་འདུག་ཨ་ནི་སྐད་རིགས་དེ་དབྱིན་ཇི་དང་ཡང་ན་ཧྥ་རན་ཆི་ཨ་ནི་སི་པེ་ནིཤ་ག་རེ་དགོས་དགོས་ན་འདི་ཚང་མ་འདི་མཚམས་ནས་མར་འདོན་ཆོག་གི་འདུག་ཨ་ནི་དེ་འདྲ་གཅིག་གཅིག་དེ་ནས་ད་ཁྱེད་རང་གི་PDF དང་ཡང་ཨ་ནི་EPUB གཉིས་ནང་གཉིས་ཀྱི་ནང་ཡང་གཙོ་བོ་དེ་EPUB ཡོད་མེད་ཅིག་ད་EPUB ཡོད་པ་ཡིན་ན་EPUB ལེན་ན་ད་ཡག་ཤོས་འདྲ་བོ་ཡོང་གི་ཡོད་རེད་ཟེར། དེ་ནས་ལས་ཀ་དེ་ཚོ་ཉུང་ང་ཡོང་གི་ཡོད་རེད། དཔེར་ན་འདི་ན་ལྟ་བ་ཡིན་ན་འདི་ན་གཅིག་འདུག EPUB དེ་EPUB ཅིག་འདུག་དབྱིན་ཇི་རེད་འདུག་དེ་འདྲ་ཡིན་དུས་ན་ཁྱེད་རང་གི་ད་འདི་གི་སྒང་ལ་གཅིག་ནས། ཨ་ནི་འདི་གི་སྒང་ལ་གཅིག་ནས་ནི་དེ་ནས་ལེན་ཡོང་གི་འདུག་དེ་ནས་ཐད་ཀར་འདི་དཔེ་ཆ་གི་མཚན་བྱང་འདི་སྒང་ལ་གཅིག་ནས། དེ་ནས་འདི་ན་get ཟེར་ཡ་ཅིག་འདུག་དེ་སྒང་ལ་གཅིག་མནན་པ་ཡིན་ན་ཨ་ནི་ཁྱེད་རང་གི་དེ་ཕབ་ལེན་བྱེད་ཀྱི་ཡོད་རེད། ད་ཁྱེད་རང་གི་ཡང་དྲ་རྒྱ་བཟང་ངན་ལ་བརྟེན་ནས་དུས་སུ་འགོར་སྲིད་པ་འདྲ་བོ་ཞིག་ར། འོ་འདི་ན་ཕབ་ལེན་བྱས་སོང་། ཕབ་ལེན་བྱས་ནས་དེ་ནས་ཁྱེད་རང་གི་དེ་ཕབ་ལེན་བྱེད་ས་གི་ས་ཆ་དེ་ག་བ་བཞག་ཡོད་རེད་ལབ་ན། འོ་འདི་རེད། ཁྱེད་རང་གི་འདི་ཚང་མ་ཕབ་ལེན་བྱས་ནས་བཞག་བཞག་འདུག་འདི་རེད། འོ་འདི་རེད། ད་འདི་ད་ང་ཚོ་གི་EPUB ཕབ་ལེན་བྱས་ཡོད་དུས་ན་འདི་Kolibri ཟེར་ནས་དེ་འདྲ་གི་མཉེན་ཆས་གཞན་པ་ཅིག་ཡོད་རེད། ད་དེའི་ནང་གི་ལྟ་སྟངས་གི་དེའི་ནང་ང་ལེན་སྟངས་གི་རིམ་པ་ད་ངས་བརྙན་རྗེས་མ་ནང་ནས་ངོ་སྤྲོད་བྱེད་ཀྱི་ཡིན། ཨ་ནི་དེ་ལ་གཟིགས་རོགས་གནང་། ཐུགས་རྗེ་ཆེ།